ཀྱི་ཡིན། སང་ཉིན་ཡོད་རེད་སྟོན་གོ། གོ་ད་ཁ་ལག་ཌེཊ། གཟའ་པ་སངས་ཀྱི་ཌེཊ། ཨོ་ད་དེ་ཕུན་ཚོགས་ཀྱི་བིམ་བིམ་བབ་ད་རིང་ཕར་སི་ཊི་ཊའི་བྱེད་རེད། ཨོ། ཐེངས་མ་དང་པོ་སུ་ཡིན། ཐེངས་མ་དང་པོ་སུ་རེད་ར། བི་ཌིའོ་ལྟ་གི་དེ། ངའི་པར་མ་ཡ་ཡིན་ཚང་མ་འདི་ཕྱིར་མིག་བཏང་ཤ་དང་ངའི་ཚང་མ་ཡ། ཞིམ་མདོག་རུ་ད་ཐེམ་འདུག་ར། ཡིན་ནའི་ཁ་ལ་བྲོ་ཞིམ་པོ་འདུག་ད་ད་ཡིན་ངའི་ཏིས་སེམས་པ། ག་དེ་ཞིམ་པོ། ཞིམ་པོ་ལ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡི་རིང་གི་ཆེ་ནལ་ལ། ཐུ་བ་དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སི་བིར། སི་བིར་ད་ངས་ཡུམ་གུ་སར་ད། དེ་ཚོ་མང་དྲགས་པས་ར་དྲན་ཡོད་ད་ནི་ད་མང་དྲགས་ན་ངས་ཟ་བ་ཟ། མ་ཟ་དེ་མང་དྲགས་ན་དེ་ངས་ཟ་བ་རེད། ཞོགས་པ་དེ་ལས་གཟའ་ཉི་མ་ལ། ད་ངེད་ཀྱི་གཟའ་དེ་མི་ཚོ་ག་རེ་ཟེར་དུས་ད་པན་གྱི། པན་གྱི་ཡག་པོ་ཞིག་ཟོས་བྲོ་བ་ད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 ་ལ་ད་ཅི། ད། ཁོ་དང་པོ་ཆུ་ཡི་དཀའ་ངལ་འཕྲད་ནས་ནི་ཤོད་ལངས་ར་གཉིད་ལྡང་བས་མ་ངས་ཟོས་ཡིན་པ། གར་ད་ཟེར། ག་རེ་འདུག་ལ་དེ། ག་རེ་ཟེར་དོ་ཨ་བ་དོ་བེ་ཚོ། ཌའི་ཕུ་རུཊ་ལས། ཌའི་ཕུ་རུཊ་ལས་ད་བེ་ཌའི་ཕུ་རུཊ་རེད། ཌའི་ཕུ་རུཊ་བྱས་ཨ་ཊ་ནག་པོ་བྱས། ཨ་ཊ་ནག་པོ་བླུགས་མིན་ལོ། ཨོ་ཊི་ཨོ་ཊི་གཅིག་པོར་ཨོ་ཊི། ཨོ་ཊི་རེད། ཨ་ལས་ངས་ ཨ་ཊ་ནག་པོ་གཅིག་བླུགས་མིན་ཨོ་ཊི་གཅིག་པོ་བླུགས་ཡིན་ལོ། ཨོ་ཊི་བླུགས་ཡིན་ཧ་ནི་བླུགས་ཡིན་ཨ་ནི། ང་ནམ་རྒྱུན་ཨོ་ཊི་དགའ་པོ་མེད་ཐུག་པ་ལ་སུས་དང་། འདི་ཡང་ཞིམ་པོ་འདུག་མ་ཟོས་རོགས་བྱེད་ཀྱི་མ་རེད། ཨོ་ཊི་གི་ཨོ་ཊི་ཨོ་ཊི་མང་པོ་ལྷག་དང་ཨོ་ཅི་ནི་ཡ། ང་ཚོ་ཆུ་མ་སླེབས་ར་ཆུ་ཆུ་ཚོད་1་སླེབས་འོར་ཉི་མ་གསུམ་བཞི་ནང་ཆུ་ཚོད་1་སླེབས་འོར་ད་ཞོགས་ཀའི་ཆུ་མ་སླེབས་ནས་གང་གི་ལ་ང་ཚོ་ཁ་ཤས་གང་བཏོན་པ། ཨོ་ཊི་བླུགས་རེད་ཨ་ནི་འདི་བླུགས་ཡི་ཁ་ར། ཨོ་ཊི་བྱེད། ཨ་ནི་འོ་མ་བྱེད། ཨ་ནི་ཁ་ར། ཨལ་མོན་བྱེད། ཨ་ནི་ཀེ་ཤུ་བྱེད། ཨ་ནི་འདི་ཁ་ར། སྟར་ཀ་སྟར་ཀ་ཝོལ་ནཊ་བྱེད། ཨ་ནི་ཧ་ནི་དེ་སུ་ལུས་འོ་མ་ལུས་ལ་ས། ཞིམ་པོ་ཆགས་སོང་དཔེ་ཞིམ་པོ་ཆགས་སོང་། ཨ་ནི་ཚང་མ་མིག་སི་ཅར་བཏང་ཨ་ནི་འདི་འདི་བྱེད་ཨ་ནི་ཏིས་བེང་འོ་རེ་ཏིས་ལུས་མ་ལུས་ན་ཡང་འདི་བྱེད་ད་ཏིས་གཅིག་ལུས་ཡིན་པ། ཞིམ་པོ་ཆགས་ཞིམ་པོ་ཐོན་སོང་ར་བྱེད། དོ་བེ་ར་རེ་ཟེར། ད་ད་དེ་ནི་མ་ཡ་ལྗང་ཁུ་ལྗང་ཁུ་མཐོང་སྐྱིད་མདོག་གི་མཐོང་ད་ཡ། པར་ནང་ད་ཡག་མཐོང་མི་འདུག་དེ་ནས་རྫོགས་རོ་བ། དེ་ནས་མ་རོ་ད་དེ་འདྲ་ཞུ་བ། April Fool། April Fool སང་ཉིན་རེད་སང་ཉིན། རྒྱབ་ལོགས་འདི་རྙིང་པ་ཅིག་རེད་བོད་པ་ཅིག་དེ། ད་དེ་གཟུགས་པོ་བཀྲུས། མགོ་བཀྲུས་ཨ་ནི་འདི་ཀོ་ཀོ་ནཊ་ཆུ་བཏུང་འདོད་ར། ཀོ་ཀོ་ནཊ་ནང་ལོགས་ལ་ཡ་ཀོ་ཀོ་ནཊ་གང་ཞིག་ཀ་ལིམ་པོང་ལ་ཀོ་ཀོ་ནཊ་ཆུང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 ་རེད་ཤག་ར། ཆུ་གང་ཞིག་ཁ་ཤས་ཡ་ཆུ་མང་པོ་འདུག་ར། ཆུ་ད་ག་འདྲ་འདི་འགྲོ་ཡིན་ན་སྐབས་འདི་ག་སོ་བ་མི་འདུག་ཆུ་ཉུང་ཉུང་འདུག་ཡ། འོན་རེད་ཤག་འདི་བཏུང་ཨ་ནི་དེ་ཡིན། འདི་ནང་ལ་ཤོལ་ཁྱེར་རེད་ཤོལ། ཤོལ། སི་ཊོལ། སི་ཊོལ་སི་ཊོལ། ཤོལ་འགྲོ། ཀུར་ཏ་དེ་ཁ་ཚིག་ནི་ཉོས་ཟླ་བ་གཅིག་སི་ཊོལ་ཨ་ནི་གྱོན་རང་ཡིན་མ་རེད། འདི་མེག་སི་ནི་ཉོས་ཡོད་མ་རེད་འདི་གྱོན། ཉི་མ་མེ་ཏོག་འགྲོ་ཆ་ཤི། ཁྱོད་དོན་ར་དེ་ཉི་མ་ལགས། ཐིགས་པ་ནག་པོ་ནག་པོ་ཆ་ཤི། ཉི་མ་ཁྱོད་མཐོང་ར་ཉི་མ་ཡི་འདི་བྱེད་ཤི། ངོ་ཚ་ཤི་ཡིབས། ཁོ་ཨ་ཤི་སྟེ་འོང་པིན་ཙོ་ཅི། ཁྱོད་མ་གི་ད་མ་གི་མ་སི་གི་ད། མོ་སིའུ་སིའུ། སྔོན་པོ་རེད་འདི་ག་རེད་སྔོན་པོ་རེད། སྔོན་པོ་སྔོན་པོ་འདི་ད་ཚུར་གཏོང་དུས་ད། ཨ་རོལ་དུ་ཁྱ་ཤི། སྣུམ་བླུགས་རེད། སྣུམ་བླུགས་ལེ་རེད། བུ་མོ་160་བླུགས་ཡིན། 200་ཡིན་དུ་བླུགས་ཡོད་མ་རེད་ལོ་ད་འོ་ཅིན། མགོ་ཡེ་ཆེན་པོ་གཏོང་གི་འདུག་འདི་འདི་ཁྲིད་ད་འདི་ཡོང་མ་སོང་། ཁ་རྒྱ་ད། དེ་ཏོག་གིན་ཤི། དེ་ད་འདི་ངས་དགེ་ཕུན་ཚོགས་དང་ང་རང་གཉིས་སླེབས་ཡིན་ར་དེ་ལ། ཡིན་ན་བརྙན་ཐུང་བཟོས་ར་ཡོད་མ་རེད་ད་དེ། འདི་ལ་ཡང་རླུང་བུ་གྲང་མོ་དཔེ་འདུག་ཟེར། ད་ང་ཚོ་ནང་ལོགས་བསྡད་འོ་ལོ་ར་ནང་ལོགས་ཤིག་ཀྱང་འོ། ཨ་ནི་ད་ང་ཚོ་གིན་སང་གཉིས་ཡོད་རེད་སྟོན་གོ། ལྐོག་ཟ་འགྲོ་ཆ་ཤི། ལ་དེ་ང་ཚོ་ནང་ལོགས་བསྡད་འོ་ལ་སྟེ། ཨེ་ཁྱོད་རང་གཉིས་གདོང་སྟོན་རེད་པེ་ཏྲི་དང་ཁྱོད་རང་གཉིས། བློག་ད་ཝི་ཀེན་བློག་ད། ཧི་རོ་གཉིས་ད། ད་གྲོད་ཁོག་ཡོད་ལྟོ་ཤ་ཁ་ལག་དང་ཤོས་ལས་སོ། གི་གི་མ་རེད་ཁོ་ཚོ་ཏུ་མ་མོ། ད་པར་རྒྱ་ད་ལ་སི་ཡ། ཧ་བས། ད་ཡོད་ཡིན་ད། ལག་པ་འདི་ལྟ་ན་ད་ཡིག་གཟུགས་ཡོད་ཡག་པོ་ཡོད་ཟེར་འདྲེ་འདི་ཚོ་ཀྲུང་ཀྲུང་ཡག་པོ་བཏང་འདུག་ད་མོ་ཅོན་ཐལ་བའི་གི་ལ་ཁོ་རང་ཉིད། ཁ་རི། ཐས་ཐས། ཟ་དེ་རེད། ཝའོ། ཌྲིང་སི་འདི་དེ་བྱེད་འདི་རང་། ཀ་ལིང་པོང་གི་ཡོད་ན་མེད་ན་ག་ར། ཀ་ལིང་ག་དེ་རེད་ཤ་མི་རྒྱུ་རེད། ང་བས་སི་ཁོ་མ་ཏན་རེད། སྡིག་ཅན་སྡིག་ཅན། ཚེས་པ་17་ལ་ཤ་ཟ་ནི་གོ། ཨོ་ད་ང་ཚོ་ཟ་ས་ཡིན། ད་ཁ་ལག་ཡག་པོ་དཔེ་བྱུང་སོང་། ཨ་ནི་ག་རེ་རྒྱ་དེ་ང་ཚོ་སྒོམ་དུ་ཡོད་པ་ཞིག་འདུག་རེལ་ཇུས་འགྲོ་ནི་རྒྱ་ཞིག་སྒོར་མོ་120་ཡོད། ང་ཚོ་ད་བཏུང་བར་ཡོད་མ་ད་ར། ཨ་ནི་ལ་ཡིན་པ་ཨ་ནི་པི་ཤ་ལོས་ཡོད། ཨོ་དེ་འདྲ་རེད་ཤག་ད་ང་ཚོ་ད་ལྟ་ཀེག་འདྲ་ཅིག་ཟ་རེད་རེད། ད་ལིར་ད་ཧི་རོ་ཚང་མ་ཤོག་ཨོ་ཧི་རོ་ད་ཧི་རོ་ནི་ཚང་མ་ཤོག་ད་ཕེབས་ཤོག་ཕེབས་ཤོག་ད་མེ་ཌམ་གོ་ལི། ཨའི་ལ་ཏེ་ཕུན་ཚོགས་ང་ཚོ་པེ་ཤན་ཕུ་རུ་ཊི། ཁོ་ཚོ་དུག་ལོག་ཡར་གི་དང་། འདི་ད་ད་ཡོད་ཡིན་ཡོང་འདུག་ཨའི་ལ་ཏེ་ཨའི་ལ་ཏེ་རེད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 ། ཨའི་ལ་ཏེ་ཀེག། 2000 years later. ཨོ་ད་དེ་དགོང་དག་ནང་ལས་ཌི་ནར་མ་ཤི་རུམ་ལྷ་དེ་དོ། ཁ་དིན་འདི་བཟོས་རྒྱུ་ཁ་རེ་བི་བིམ་བབ་བཟོས་རྒྱུ་ཕུན་ཚོགས་མ་ཤི་རུམ་ཨ་ནི་དེ་ཨོ་ཕ་ལི་ཁོ་ཟེར་བར་ཨ་ཏྲ་འཛིན་གྱི་ཕུན་ཚོགས་ཚེ་ཚེ་ང་རེད་དེ་ཨ་ནི་མ་དེ་བླུག་འོ་སམ་སྔོན་ཆད་ནི་པ་ནིར་བླུག་འོ་སམ་ས་མ་ཤི་རུམ་ལྷ་དེ་དོ་ཨ་ནི་འོ་ཆི། ལེ་ཤེབ། ཨོ་ཕ་ལེ་ཅི་ཤེབ་ཤེབ། ཨོ་རོལ་དུ་ཨོ། བེ་མས་བེ་མས། ཨོ་ཀེ་བེ་མས་ལ་ར་བེ་སི་ཏག་ཏག་ཨོ་གཅིག་བྱིས་དུ་ཏག་གོ། ཨོ་ཧ་ལེ་ཁོ་ཡག་པོ་བཟོས་འདུག་ཧ་ལེ་འདི་ཏྲ་ར་ར་ཡག་པོ་བཟོས། ཨོ་ད་དེ། ཞིམ་པོ། ད་ངས་ལས་ཡག་རྫོགས་ད་ཁོ་ཧ་ལེ་བཟོས་ཁོ་ཧ་ལེ། གྲོ་ད་རྒྱག་ཤི་ད་ཡིན་ཡང་མི་ཟ་བ་རོ་ཁ་ལག་ཟ་བ་རོ། ཞིམ་པོ། ཧ་ལེ་གཉིས་བཟོས་ལེ་ཁོ་ར་གཉིས་ཟ་ཡིན་ཟ། ཨ་ནི་རྒྱུ་མ་ཡོད་རྒྱུ་མ། རྒྱུ་མ་རྒྱུ་མ་ཁོ་ཟེར། ཨ་ནི་ད་ཧ་ལེ་བཟོས་ལོ་ང་འདྲེ་ཕ། ཨོ་ད། ད་འདི་ཞིག་ངལ་གསོ་རྒྱག་ར། ད་གིན་ང་ཁ་ལག་མ་ཟོས་ངེ་ནས་ག་རེ་ཡ་ལེ་ཆུ་བཏུང་བྱས་ཨ་ནི། ཁ་ལག་རེ། ཆུ་བཏུང་ར། ཨ་ནི་འདི་ཞིག་རེད་ག་རེ། འདི་ངལ་གསོ་རྒྱག་ཨ་ནི་འདི་རྗེས་ལ་ཨ་ནི་ཞལ་འདེབས་སྐྱོ་ར་ད་རིང་ཉི་མ་ཆུ། ཨ་ནི་ཕྱི་ལོགས་ལ་ཝོག་སྒྲོན་པ་ད་རིང་ཝོག་བྱིས་བྱིས་ཨ་ནི་སྒྲོལ་མ་དང་ཨ་ནི་སྒྲོལ་མ་ཆུང་ཆུང་ཡོད། འོ་འདི་དང་ཨ་ནི་འདི་ས་ཡིན་པ་སྐྱབས་འགྲོ་དེ་ཚོ་ཡོད། འོ་འདི་ཆི་ཨོ་ཁེ་ཨ་ནི་ཡ་ལི་ཡིན་པ། ཨ་ནི་ཁ་ལག་བཟོས་རེད། ཁ་ལག་ངེད་ཀྱི་སབ་ཇི་འདི་ངས་བཟོས་འོ་ལེན་པ་ཚེ་འདི། ཨ་ནི་ཀི་པིན་ཚོ་བ་ལེ་ཡག་པོ་བཟོས་དོ། ཨ་ནི་ངའི་ཚེ་འདི་ཡ་ང་ཏིས་ཡག་པོ་བཟོས་ཀྱི་ཇ་ཁྲི་བའི་བུ་འགྲོ་གང་འགྲོ་ཞིག་འགྲོ་དེ་ཞིག་གི་ཟིང་རེ་ཞིག་དེ་མཐོང་དེ། ཨོ་ཡེ་དེ་ཁོ་མགྱོགས་སོང་ངོ་རྡོར་དེ། ད་ཌྲའི་ཕུ་རུ་ཊི་ལ། ཨལ་མོན་ཌི་ད་ཁ་ཡ་མར་ཅི་ལ་ཉེར་ད། འདི་ཟེར་རེད། ཀེམ་ར་གཙང་མ་དེ་འདུག་འདི་ལྷ་ཡོད་རེད། ག་རེ། ཨ་ལེ་ལེ་འདི་མིན། རྒུན་འབྲུམ་རྒུན་འབྲུམ་དང་རྒུན་འབྲུམ་ད་དགའ་བོ་མེད་ཡོད་ད་ཁ་ཆུར་ད་ཟའོ་ད། ཟ་ཡོད་དེ། ཧ་གོ། རྗེས་ལ་ཟའོ་རྗེས་ལ་རྗེས་ལ་དྲག་ཤོས་གཅིག་ནང་སྒྲིབ་པ་གཅིག་ནང་བླུགས་ཤོག་ཨོ་ད་ཁ་ལག་ཟ་ཚར་ཡིན། ཨ་ནི་ཁ་ལེ། ད་ད་ལྟ་སློབ་གྲྭ་གི་ལས་ཀ་ཏིས་ལྷག་ཤག་ར། ལས་ཀ་སློབ་གྲྭ་ལས་ཀ་འདུག་ད་མིན་སི་ད། ད་ཏིས་ཡོད་ར། འོ་དེ་ཨ་ནི་བཟོ་བཏང་ར་ཀམ་ལིཊ་བཏང་། ཨ་ནི་ཁ་ལོ་རེ་དེ་གི་ཕིན་ཚོ་ཕ་ལ་ཐ་ལིང་ཏི་དེ་ཤ་ཟ་རྒྱུ་དེ་ཨ་ནི་དེ། ཨ་ནི་འདུག་ཕྱི་ནི་ད་རིང་གི་ཨ་ནི་ཝིག་ཨེན་ཌི་རེད། ཝིག་ཨེན་ཌི་ལ་ཁ་ལ་རེ་བུད་དོ་ནས་རེས་གཟའ་ཧང་གཟའ་མཇུག་གི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་དང་པོ་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། རེས་གཟའ་སྤེན་ཉི་མ་མ་རེད། སྤེན་པ་ཅིག་ཡོད་ཨ་དང་པོ་ཅིག་འདི་ཚོ། འོ་ཕྱི་ནི་ཨ་ནི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ལྕགས་པོ་བྱེད་ཚང་མ་ལོ། དམིགས་བསལ་གྱི་དེང་སང་གནམ་གཤིས་ཆར་པ་རྒྱག་ཡང་ཉི་མ་ཤར་བྱེད་དོ། ཨ་ནི་ལྕགས་པོ་བྱེད་ལས་ཆམ་པ་ཕོག་ཉེན་ཁ་ཡོད་རེད། ལྕགས་པོ་བྱེད་ལགས་སོ་བོ་པ་ཡི།